ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་སྡེ་ཁག་གསར་བའི་དམིགས་ཡུལ་གཙོས་བྱས་ཕྱི་རྒྱལ་ཁག་ཏུ་ཡོད་པའི་ཤིན་ཧྭ་གསར་འགྱུར་ཁང་གི་གསར་འགོད་པའི་ལས་དོན་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར། མདང་དགོང་མཇུག་སྒྲིལ་མ་ཐག་པའི་ཨ་རིའི་Democratic Partyའམ་ཡང་ན་དམངས་གཙོ་ཚོགས་པའི་རྒྱུན་འཛོམས་ཚོགས་ཆེན་དང་། དམངས་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མི་ལ་རྒྱབ་སྐྱོར་ཐོབ་ཚུལ། ཕྱི་ཟླ་11པའི་རྒྱལ་ཡོངས་འོས་བསྡུ་ཆེན་མོ་བར་ལས་འཆར་ག་རེ་ཡོང་སྲིད་པ་བཅས་ཨ་རིའི་སྲིད་འཛིན་གྱི་འོས་བསྡུ་གི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གསར་འགྱུར་ཕྱོགས་སྒྲིག་པ་ནོར་བུ་བསམ་འཕེལ་ལགས་དང་འཕྲིན་ལས་ཆོས་སྒྲོན་ལགས་གཉིས་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་ཡང་བསྐྱར་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུས་པ་དང་ལྷན་དུ། ད་དང་པོ་དེ་ང་རང་ཚོ་ངོ་སྤྲོད་ཞུ་རྒྱུ་ཞིག་ལ། ད་མདང་དགོང་དེ་ཨ་རིའི་རྒྱལ་ཡོངས་དམངས་གཙོ་ཚོགས་པའི་རྒྱུན་འཛོམས་ཚོགས་ཆེན་གྱི་ཉིན་མཐའ་མའི་དགོང་མོ་དེ་ལ་ལྕམ་ཧེ་ལ་རི་ཁི་ལིན་ཏོན་གྱིས་དམངས་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མི་མིང་འདོན་བྱས་པ་དང་ལེན་བྱས་པའི་བརྙན་པར་ཞིག་ལ་མཉམ་དུ་གཟིགས་པར་ཞུ། My friends, it is with humility, determination, and boundless confidence in America's promise that I accept your nomination for President of the United States. ད་གོང་དུ་བསྟན་པ་དེ་ནི་མདང་དགོང་ད་གཟའ་ཕུར་བུའི་ཉིན་གྱི་དགོང་མོ་དེ་ལ་ད་ཨ་རིའི་རྒྱལ་ཡོངས་དམངས་གཙོ་ཚོགས་ཆེན་གྱི་སྟེང་དུ་ལྕམ་ཧེ་ལ་རི་ཁི་ལིན་ཏོན་གྱིས་སྲིད་འཛིན་གྱི་འོས་མི་ད་ཡ་ར་མིང་འདོན་བྱས་པ་དེ་དང་ལེན་བྱས་པའི་བརྙན་པར་ཞིག་ད་རྣམ་པ་གཉིས་ཆ་མདང་དགོང་གཟིགས་ཡོད་རེད། ད་ཐོག་མར་ནོར་བསམ་ལགས། ད་མདང་དགོང་དེ་ཚོ་ཅིག་ཚོགས་ཆེན་དེ་ལ་བལྟས་པའི་རྗེས་ད་ཅིག་ཚོར་བ་འདྲ་མོ་ག་འདྲ་ཅིག་བྱུང་ཡོད་ན། ལགས་སོ། པད་མ་རྡོ་རྗེ་ལགས། ད་ད་ལྟ་གོང་དུ་འདས་ཟིན་པ་ནང་བཞིན་རེད། ཁ་སང་ཕྱི་ཟླ་7པའི་ཚེས་28གཟའ་ཕུར་བུའི་ཕྱི་དྲོ་ཕལ་ཆེར་ཆུ་ཚོད་10ཕྱེད་ཀ་ཙམ་ཅིག་ལ་ཨ་མི་རི་ཀའི་བྱང་ཤར་མངའ་སྡེ་ཕི་ལི་ཌེལ་ཕི་ཡའི་གྲོང་ཁྱེར། ཨ་མི་རི་ཀའི་བྱང་ཤར་མངའ་སྡེ་ཕེན་སིལ་ཝེ་ནི་ཡའི་གྲོང་ཁྱེར་ཕི་ལི་ཌེལ་ཕི་ཡའི་ནང་ལ་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་འདིའི་ཐོག་ལ་ལྕམ་ཧི་ལ་རི་ཁི་ལིན་ཏོན་གྱིས་ཨ་ནི་ངས་གུས་བཀུར་དང་ཆོད་སེམས་བརྟན་པོ་དང་ད་ག་ནང་བཞིན་ཡིད་ཆེས་བློ་གདེང་ཆེན་པོ་ཅིག་གི་ཐོག་ནས་ཨ་ནི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་འགན་འཁུར་དེ་དང་ལེན་གནང་གི་ཡིན་གསུངས་པའི་ཐོག་ནས་ཕལ་ཆེར་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་སྲིད་དོན་ཚོགས་པ་ཆེ་གྲས་གཅིག་གིས་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་མི་ལ་བུད་མེད་ཅིག་འདེམས་བསྐོ་བྱས་པ་ཕལ་ཆེར་ཐོག་མར་ཆགས་ཀྱི་ཡོད་པ་མ་ཟད། གལ་སྲིད་ཨ་ནི་སྤྱི་ཡོངས་འོས་བསྡུ་ཆེན་མོའི་ནང་ལ་ལྕམ་ཧི་ལ་རི་ཁི་ལིན་ཏོན་ལ་རྒྱལ་ཁ་ཐོབ་པ་ཡིན་ན་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་བུད་མེད་ཀྱི་སྲིད་འཛིན་ཐོག་མར་ཆགས་ཡག་གི་འདི་འདྲས་ཀྱི་གང་བྱས་ད་ཅིག་རྣམ་པ་ཆེན་པོ་ཅིག་ཐོན་བསྡད་ཡོད་རེད་པ་ལགས། རེད། ཁོ་རང་གི་ད་ལྟ་གསུང་བཤད་ནང་ལ་སྙིང་དོན་གསུངས་པ་ནང་བཞིན་རེད། ཁོ་རང་གི་ད་ཐོག་མར་རྦད་དེ་དགུང་ལོ་ཆུང་དུས་ནས་ཨ་མི་རི་ཀའི་ཆབ་སྲིད་ནང་ལ་ཡ་ཞུགས་བྱས། འདི་ནང་ནས་ཨ་ནི་ཁོ་རང་གི་སྐུ་ཟླ་བིལ་ཁི་ལིན་ཏོན་སྲིད་འཛིན་ཡིན་པའི་དུས་ཐོག་ནས་བྱས་བྱས་ཨ་མི་རི་ཀའི་ཆབ་སྲིད་ཀྱི་ཁོར་ཡུག་འདིའི་ནང་ནས་རྦད་མ་བྲལ་བའི་ཐོག་ནས་རྦད་སྲི་ཞུ་རྒྱུན་རིང་པོ་ཞེ་པོ་ཅིག་བསྒྲུབས་བསྡད་པའི་ཉམས་མྱོང་འདི་ཚོ་གཞི་བཞག་པའི་ཐོག་ནས་སླར་ཡང་ཨ་ནི་ཨ་མི་རི་ཀ་ལ་མི་མང་དང་རྒྱལ་ཁབ་ལ་ཡ་ཞབས་ཕྱི་ཞུ་ཡ་གི་གོ་སྐབས་འདི་ལེན་གྱི་ཡིན་གསུངས་པ་འདི་དངོས་གནས་ཁོ་རང་ཁུངས་ལྡན་རེ་ཆགས་ཀྱི་མེད་འགྲོ་བསམ། ཉམས་མྱོང་ཆེན་པོ་ཞིག་ཡོད་པ་བྱས་ན། གཅིག་ནས་ཁོ་རང་གི་སྐུ་ཟླ་བིལ་ཁི་ལིན་ཏོན་སྲིད་འཛིན་ལས་དུས་གཉིས་གནང་པའི་རིང་འདི་ལ་ཡ་སྲིད་འཛིན་ཕོ་བྲང་གི་ནང་ལ་བཞུགས་པ་འདི་ནང་ལ་འགན་འཁུར་བཞེས་གནང་ཡོད་རེད། ད་ག་ནང་བཞིན་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་གི་འཐུས་མི་གནང་ཡོད་རེད། འདིའི་རྗེས་ལ་ཡ་སྲིད་འཛིན་འོས་འདེམས་ནང་ལ་ཞུགས་ཡོད་རེད། ད་ག་ནང་བཞིན་འདི་ཨ་ནི་སྲིད་འཛིན་ཨོ་བྷ་མ་མཆོག་གི་སྲིད་འཛིན་ལས་དུས་ཀྱི་སྐབས་ལ་ཕྱི་སྲིད་དྲུང་ཆེའི་འགན་འཁུར་བཞེས་པ་འདི་འདྲའི་ཐོག་ནས་ཆབ་སྲིད་ཀྱི་དང་སྤྱི་ཚོགས་ཀྱི་ཞབས་ཞུ་རེད། ཚང་མའི་ནང་ལ་ཉམས་མྱོང་ལས་ཀ་དངོས་སུ་བྱས་པའི་གི་ཉམས་མྱོང་རྒྱུན་རིང་པོ་ཅིག་དང་འདི་འདྲ་ཡོད་པ་ཅིག་གི་ཐོག་ནས་ད་རེས་ཁོ་རང་གི་འདི་གའི་ཨ་ནི་སྤྱི་ཚོགས་ཀྱི་རྣམ་པ་སྣ་ཚོགས་འདི་གི་ནུས་ཤུགས་འདི་གའི་ཨ་ནི་བཟང་ཕྱོགས་ལ་བེད་སྤྱོད་བྱས་ཀྱི་རྒྱལ་ཁབ་འདི་གི་གཅིག་སྒྲིལ་གྱི་ནུས་ཤུགས་དེ་ཆེ་རུ་བཏང་ཅིག་རྒྱལ་ཁབ་འདི་སླར་རྒྱལ་ཁབ་འདི་རྦད་དེ་རླབས་ཆེན་སྟོབས་ཤུགས་ཅན་ཅིག་བཟོ་ཐུབ་ཡས་ཀྱི་ང་རང་ལ་བློ་གདེང་གི་ཡོད། འདི་འདྲ་གི་ད་སྙིང་དོན་གཙོ་བོ་རེད། འདི་འདྲ་རེད་གསུངས་སོང་བསམ་གྱི་འདུག་ལགས། ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པ་དེ་གཟའ་ཟླ་བ་ཉིན་ནས་ཚོགས་པའི་ཚོགས་འདུ་འདི་གི་འགོ་ནས་ད་མཇུག་བར་དུ་གསལ་བཤད་བྱས་སོང་བ། འཕྲིན་ལས་ཆོས་སྒྲོན་ལགས། ད་ཁྱེད་གཟའ་ཟླ་བའི་ཉིན་ནས་བཟུང་སྟེ་མུ་མཐུད་དུ་ཅིག་བལྟས་ཡོད་རེད། ཁྱོད་ཚོར་བ་འདྲ་བོ་ག་རེ་ཅིག་བྱུང་ན། དམངས་གཙོ་ཚོགས་པ་Democratic Partyགི་ཚོགས་པའི་རྒྱས་འཛོམས་དེ་ད་ལྟ་ནོར་བུ་བསམ་འཕེལ་ལགས་ཀྱིས་མདོ་དོན་འདྲ་འདི་གསུངས་ཚར་སོང་། དེ་ལས་ཚོགས་པའི་ད་ལོའི་རྒྱས་འཛོམས་ཀྱི་འཆར་འགོད་འདི་ཧ་ཅང་འཆར་གཞི་ཡག་པོ་བྱས་བྱས་བཏིང་གནང་པ་ཅིག་དང་། མི་འདི་གས་མི་སྣ་མིན་སྣ་ཚོགས་ཅིག་ཨ་མི་རི་ཀའི་རྒྱལ་ཁབ་འདི་སྒྲུབ་མཁན་གྱི་མི་སྡེ་འདིའི་ནང་གི་བུད་མེད། མི་རིགས་དཀར་པོ། མི་རིགས་ནག་པོ། ཚོགས་ལས་སྣ་ཚོགས་ནང་ལ་ཡོད་པ། རྒྱལ་ཁབ་ཀྱི་སྲི་ཞུ་ཚན་པ། དམག་ཞི་བ་དྲག་པོ་ག་གི་ནང་ལ་ཡིན་ནའི་ཡོད་པ། མི་མང་པོ་ཅིག་ཚོགས་པ་འདིའི་ནང་ལོགས་ལ་ཚང་མ་ལ་ཡ་ཅིག་ལྟ་སྐྱོང་དང་གཅེས་སྐྱོང་བྱེད་མཁན་གྱི་ཚོགས་པ་མཉམ་གཅིག་ལྷན་གཅིག་ཅིག་ཡིན་པའི་རྣམ་པ་དང་། དེ་ནས་འདིའི་ནང་ལ་ཚོགས་པ་རང་གི་སྲིད་ཇུས། ཚོགས་པའི་ག་ཟེར་རེད། ངོ་བོ། དེ་ནས་སྲིད་འཛིན་གསར་པ་འདི་འོས་ཆོས་ཚང་པ་དང་འོས་པོ་ཅིག་ཡོད་པའི་གི་ འོས་སྦྱོར་བྱེད་མཁན་ལ་ཡ་མི་སྣ་སྣ་ཚོགས་གདན་འདྲེན་ཞུས་དུས་སྐར་ཆ་རེ་རེ་མི་རེ་རེ་བཏོན་པ་འདི་གའི་འདི་གི་དུས་ཚོད་འདི་དང་གོ་སྐབས་འདི་གོ་ཆོད་པོ་ཅིག་བཟོས་རྗེས། རེད། འཆར་གཞི་འགྲིག་པོ་ཞེ་པོ་ཅིག་རེད། ད་བྱས་སོང་། གཏམ་བཤད་མང་པོ་ཞིག་གནང་སོང་། དེ་འདྲ་ཀུན་ནས་མང་པོ་བྱུང་སོང་། དང་པོ་འགོ་བཙུགས་དུས་ཙམ་པ་ཏོག་ཙམ་ཅིག་ཁོང་ཚོ་ད་འཆར་གཞི་གོ་ལོག་བྱུང་ར། ག་ལེ་ག་ལེ་བྱས་ནས་བགྲོ་གླེང་བྱེད་ཀྱི་ཡིན། ད་མདང་དགོང་གི་གསུང་བཤད་དུ་ཉན་པའི་སྐབས་སུ་ད་ལྕམ་ཧི་ལ་རི་ཁི་ལིན་ཏོན་གྱི་གསུང་བཤད་ཀྱི་ནང་གི་ཅིག་བག་ཆགས་གཏིང་ཟབ་ཤོས་དེ་ག་རེ་བྱུང་། ད་ང་ཚོ་ར་བ་ལ་ཡིན་ན་ཨ་མི་རི་ཀའི་རྒྱལ་ཁབ་བྱུང་རྗེས་ལོ་240་ཙམ་ཞིག་འགྲོ་གི་ཡོད་རེད། འདིའི་ལོ་རྒྱུས་འདིའི་ནང་ལ་ཐེངས་དང་པོ་ལ་ཡ་འདི་སྔོན་ལ་བུད་མེད་སྲིད་འཛིན་གྱི་འོས་མི་ལ་མིང་འདོན་བྱུང་བ་བྱུང་ཡོད་རེད། དེ་ལས་ཚོགས་པ་ཆེ་གྲས་གཅིག་གིས་ཨ་མི་རི་ཀའི་སྲིད་དོན་ཚོགས་པ་ཆེ་གྲས་གཉིས་ནས་ད་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ནས་གཅིག་གིས་ཨ་རིའི་སྲིད་འཛིན་གྱི་འོས་གཞི་ལ་བུད་མེད་ཅིག་བཏང་པ་དང་པོ་ཆགས་ཀྱི་ཡོད་རེད། རེད། འདི་ནོར་བསམ་ལགས་མདང་དགོང་གསུང་བཤད་ཀྱི་ནང་ནས་ཅིག་བག་ཆགས་གཏིང་ཟབ་ཤོས་དེ་ག་རེ་བྱུང་ལགས། ད་གཏིང་ཟབ་ཤོས་ཟེར་ནས་ངའི་བསམ་པ་ལ་ནི་གཙོ་བོ་ད་ག་རང་བསམ་གྱི་འདུག་ཁོ་རང་གིས་ཨ་མི་རི་ཀའི་ཆབ་སྲིད་ནང་ལ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཆབ་སྲིད་ནང་ལ་རྒྱུན་རིང་པོ་ཅིག་ཕྱག་ལས་གནང་ཡོད་ཙང་གལ་ཆེ་ཤོས་ད་རེས་རྒྱལ་ཡོངས་འཐུས་མི་ཚོགས་ཆེན་འདི་རེད། ད་ག་ནང་བཞིན་ད་སྔོན་འགྲོའི་འོས་བསྡུ་ནི་སྐབས་ཀྱི་ད་ལྟ་ཟླ་བ་མང་པོ་ཅིག་སོང་བའི་དུས་རིང་འདི་ལ་ཡ་སྤྱི་བཏང་གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་གི་ཁོར་ཡུག་འདིའི་རྣམ་པ་ར་འདི། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཕྱོགས་གཉིས་ཆར་གྱི་ལས་འགུལ་སྤེལ་ཕྱོགས་རེད། ད་ག་ནང་བཞིན་ལས་འགུལ་སྤེལ་ཕྱོགས་འདིའི་དབང་གིས་མང་ཚོགས་ལ་སྤྱི་ཚོགས་ལ་ཤུགས་རྐྱེན་ག་རེ་ཡོང་གི་འདུག་བསམ་ཚུལ་གྱི་ཅིག་གཡོ་འགུལ་ཐེབས་སྟངས་ག་འདྲ་བྱུང་ཡོད་འདི་ཚོ་ལ་འདུག་བལྟས་པ་ཡིན་ན་ཅིག་ད་དམངས་གཙོ་ཚོགས་པ་ཁོ་རང་ཚོ་གི་ད་དེ་རིང་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་ཡིན་ཙང་ཚོགས་ཆེན་འདིའི་གི་དམིགས་ཡུལ་གཙོ་བོ་ད་ཚོགས་པ་གཉིས་ཆར་གྱི་ད་ག་རང་རེད་བ། དམིགས་ཡུལ་གཙོ་བོ་དེ་ག་རང་ཚོགས་པའི་འོས་མི་དེ་ངོ་སྤྲོད་བྱེད་ཡ་གཅིག་དང་ཚོགས་པའི་ལངས་ཕྱོགས་དང་ཚོགས་པའི་སྲིད་ཇུས་དང་ད་འོས་འདེམས་བྱུང་བའི་ཚོགས་པར་རྒྱལ་ཁ་ཐོབ་པ་ཡིན་ན་ཚོགས་པ་འདིའི་གི་སྲིད་ཇུས་འདི་ཡིན། ལངས་ཕྱོགས་འདི་ཡིན། ལམ་སྟོན་དེ་ག་བྱེད་ཡ་གི་ད་མི་མང་ལ་ངོ་སྤྲོད་བྱེད་ཡ་གི་རྦད་དེ་ཚོགས་ཆེན་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་ཙང་ཕལ་ཆེར་ལྕམ་ཧི་ལ་རི་ཁི་ལིན་ཏོན་མཆོག་གིས་ད་རེས་ཁོ་རང་གི་དམིགས་ཡུལ་དང་དགོངས་གཞི་དང་འཆར་གཞི་དེ་གས་ཕལ་ཆེར་ཞིབ་ཕྲ་འདྲ་ཅིག་མར་བཏོན་སོང་བསམ་གྱི་འདུག་ག་ཟེར་ན་ད་འདི་གོང་དེ་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་དེ་གྲུབ་པ་ཡིན་ཙང་འདིའི་སྐབས་ལ་སྐུ་ཞབས་ཌོ་ནལ་ཊམ་གྱིས་ཁོ་རང་གི་བསམ་ཚུལ་དེ་གས་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་ཡིན་ན་ཡང་ཅིག་སྤྱི་ཚོགས་རེད་གསར་འགྱུར་བརྒྱུད་ལམ་ཁག་ནང་བསམ་ཚུལ་ག་རེ་འདུག་ཟེར་ན་ཅིག་ཁོ་རང་གིས་ཁས་ལེན་མང་པོ་ཞེ་པོ་ཅིག་བྱས་པ་དང་ཁས་ལེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ངར་ཤུགས་ཆེན་པོ་ཅིག་བྱས་པ་ཡིན་པ་ཡིན་ནའི་འདི་ཚོ་ལག་ལེན་དངོས་སུ་སྒྲུབ་ཐུབ་ཀྱི་ཡོད་མེད་ག་འདྲ་ཡིན་ན་ནང་དོན་ཞིབ་ཕྲ་མི་འདུག་ཟེར་ཡ་དང་འདི་འདྲ་བྱུང་སོང་བ། ཡིན་ནའི་ད་རེས་དམངས་གཙོ་ཚོགས་པའི་སྲིད་འཛིན་ད་ལྟ་རྒྱལ་ཡོངས་འཐུས་མི་ཚོགས་ཆེན་འདིའི་ཐོག་ལ་ད་གོང་དུ་ཚོགས་པའི་དབུ་ཁྲིད་མི་སྣ་ཁག་རིམ་པས་ཀྱི་གསུང་བཤད་གནང་མཁན་ཚོ་ཡིན་ནའི་རེད། མཐའ་མ་དེ་ལྕམ་ཁི་ལིན་ཏོན་མཆོག་གི་གསུང་བཤད་ནང་དོན་འདི་ལ་ཡ་སྲིད་ཇུས་ག་རེ་ཡིན་དང་འཆར་གཞི་ག་རེ་ཡིན་དེ་གས་གསུངས་པ་གཅིག་པོ་མ་ཡིན་པ་ཁས་ལེན་གནང་པ་གཅིག་པོ་མ་ཡིན་པ་འདི་གས་ནང་དོན་དེ་ད་མི་ཆ་ཚང་དེ་བཤད་ས་ཡོད་མ་རེད། དེ་ནང་དོན་ཞིབ་ཕྲ་ག་རུ་ག་རུ་ག་རུ་གསུངས་པ་ཚོ་ད་ཨ་མི་རི་ཀའི་དཔལ་འབྱོར་གྱི་སྲིད་ཇུས་ཡིན་པ་ཡིན་ན་རེད། མི་རིགས་ཕྱི་མི་གཞིས་སྡོད་པའི་སྲིད་ཇུས་ཡིན་པ་ཡིན་ན་རེད། འཕྲོད་བསྟེན་ལྟ་སྐྱོང་གི་སྲིད་ཇུས་ཡིན་པ་རེད། དེ་ཚང་མའི་ནང་གི་ནང་དོན་ཏིས་ཏིས་ཏིས་པ་ངོ་སྤྲོད་གནང་རྗེས་ཅིག་ནང་དོན་ཞིབ་ཕྲ་ཞིག་ཏིས་པ་ངོ་སྤྲོད་གནང་བ་ཞིག་བྱུང་སོང་། རེད། ད་ལྕམ་ཧེ་ལ་རི་ལ་ད་ཅིག་ཡིད་ཆེས་ཚང་མ་ཚང་གི་ཡོད་དེ། ད་དྲིན་ཆེ་དྲིན་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་དང་པོ་དེ་སྲིད་འཛིན་ཨོ་བྷ་མ་གིས་གསུང་བཤད་གནང་ཡོད་རེད་བ། ཚོགས་འདུ་འདི་གི་སྟེང་ལ་སྲིད་འཛིན་ཨོ་བྷ་མ་གི་ནང་ཞུ་ད་ཅིག་གསུང་བཤད་ཀྱི་ནང་དོན་གཙོ་བོ་དེ་ག་རེ་ཆགས་སོང་། སྲིད་འཛིན་ཨོ་བྷ་མ་མཆོག་གི་གསུང་བཤད་དེ་ཕལ་ཆེར་གལ་ཆེན་པོ་ཞིག་རེད་བསམ། དམངས་གཙོ་ཚོགས་པས་ད་རེས་ད་འདི་འདྲ་ཆགས་ཡོད་པ། སྲིད་འཛིན་ལས་ཐོག་གཅིག་གིས་སྲིད་འཛིན་ད་ཚོགས་པའི་སྲིད་འཛིན་འོས་མི་གཞན་པ་ཅིག་ངོ་སྤྲོད་གནང་ཡ་ཡིན་ཙང་འདི་ཕལ་ཆེར་དཔེ་གལ་ཆེན་པོ་ཞིག་འགན་ཆེན་པོ་ཞིག་ཆགས་རེད། འདི་ལ་ངས་གལ་ཆེ་བ་ག་རེ་མཐོང་སོང་ཟེར་ན། སྲིད་འཛིན་ཨོ་བྷ་མ་མཆོག་གསུང་བཤད་མ་གནང་བའི་སྔོན་ལ་བརྙན་འཕྲིན་ཅིག་བཏོན་གནང་སོང་བ། འདི་ཨོ་བྷ་མ་ཁོ་རང་གི་ལོ་རྒྱུས་སྐོར་ལ་ཡ་སྲིད་འཛིན་ལས་དུས་ཐེངས་གཉིས་གནང་བའི་སྐབས་ལ་ཡ་ཕྱག་ལས་ག་རེ་ག་རེ་གནང་ཡོད་པ་དེ་གས་ཅིག་བསྟན་འདུག་འདི་ཚོ་ལ་བལྟས་པ་ཡིན་ན། ཅིག་གཙོ་བོ་འདྲ་དེ་ཅིག་སྲིད་འཛིན་རྒྱལ་ཁབ་ཅིག་གི་སྲིད་འཛིན་ཟེར་དུ་བྱས་པ་དམིགས་བསལ་ཡིན་ན་ཨ་མི་རི་ཀ་འཛམ་གླིང་ནང་ལ་ཡ་སྟོབས་ཆེན་རྒྱལ་ཁབ་ཅིག་གི་སྲིད་འཛིན་བྱས་པ་ལ་འགན་ཁུར་ག་རེ་ཡོད་དང་ལས་ཀ་ག་རེ་ཡོད་དང་རེད་བ། འགན་ཆེན་པོ་ག་ཚོད་ཅིག་ཡིན་པ། འདི་འགན་ཆེན་པོ་འདི་གས་ཁུར་བྱས་ཁོ་རང་གིས་ག་རེ་ག་རེ་གནང་ཡོད་པ་འདི་གས་ངོ་སྤྲོད་གནང་དུས། ཨོ་ད་སྲིད་འཛིན་ཟེར་བྱས་ཡིན་པ་ཡིན་ན། སྲིད་འཛིན་ཞིག་འདེམས་བསྐོ་བྱས་ཡིན་ན་མི་འདི་ལ་ཡ་ད་ག་ཟིག་གི་འགན་ཆེན་པོ་འདུག་བསམ་ཡས་དང་རེད་བ། ལས་ཀ་ཆེན་པོ་ཞེ་པོ་ཅིག་རེད་ཤག་ཁོ་རང་འདི་གནང་ཤག་བསམ་པས་འདི་ཕལ་ཆེར་ངོ་སྤྲོད་གནང་བའི་ཐོག་ནས་ཨ་ནི་ད་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་ཡ་རྒྱུན་རིང་གི་ཉམས་མྱོང་ཡོད་པ་ཅིག་དང་། ཁོ་རང་ངའི་སྲིད་དབང་འདི་རྩིས་སྤྲོད་བྱེད་ཡ་ལ་ད་གྲ་སྒྲིག་ཡོད་ཟེར་ཡ་ཅིག་དང་། ཁོ་རང་རྩིས་ལེན་བྱེད་ཡ་ལ་གྲ་སྒྲིག་འདུག་ཟེར་ཡ་ཅིག་ད་འདི་ཕལ་ཆེར་ཁོ་རང་གི་གསུང་བཤད་ཀྱི་སྙིང་དོན་འདི་འདི་འདྲ་ཞིག་མཐོང་སོང་། ཁྲིམས་ལ་ཕྱི་དྲོ་ལ་དེ་ད་དེ་དགོང་དག་ད་གི་དེ་བརྗོད་བྱ་གཙོ་བོ་དེ་མཉམ་དུ་ལས་ཀ་བྱེད་ཡ་དེ་རེད་བ། དེ་སྐོར་ལ་སྣོན་པ་རྒྱག་ཡ་ག་རེ། སྲིད་འཛིན་གཟའ་ལྷག་པའི་དགོང་དག་ར་སྲིད་འཛིན་ཨོ་བྷ་མ་མཆོག་གིས་ཚོགས་བཤད་དེ་གནང་པའི་སྐབས་དེ། སྐབས་དེ་དུས་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གྱིས་གསུང་བཤད་གནང་པ་རེད། དེ་དུས་ཁོང་རྣམ་པས་སྤྱིར་བཏང་ད་དམངས་གཙོའི་རིང་ལུགས་གཅིག་ལ་གལ་ཆེན་པོ་གཅིག་རྒྱལ་ཁབ་འདིའི་ནང་ལ་འབྱོར་འབྲིང་རིམ་པའི་མི་སྡེ་བརྟན་པོ་ཅིག་དང་ཚགས་ཚུད་པོ་ཅིག་དགོས་ཀྱི་འདུག་ཨ། ཨ་ནི་སྲིད་འཛིན་གཞོན་པ་དང་སྲིད་འཛིན་གཉིས་ཀས་ད་འབྱོར་འབྲིང་རིམ་པ་དང་གང་ལྟར་ཚོགས་པ་ དམངས་གཙོ་ཚོགས་པ་ཁོ་རང་ལ་ཡིན་ནའི་རེད། རྒྱལ་ཁབ་སྤྱི་ཡོངས་ལ་ཡིན་ནའི་རེད། རྡོག་རྩ་གཅིག་སྒྲིལ་ངང་ལ་ཕན་ཚུན་མཉམ་རུབ་བྱས་པ་ཡིན་ན་སྟོབས་ཤུགས་ལྡན་པ་ཅིག་ནུས་པ་ལྡན་པ་ཅིག་ཡོང་གི་ཡོད་པའི་འདི་གསུང་འཕྲིན་གནང་བ་མ་ཚད། ད་ད་ལྟའི་འཛམ་གླིང་གི་གནས་སྟངས་འདི་ནང་ད་ཨ་མི་རི་ཀའི་ནང་སྲིད་དང་ཕྱི་སྲིད་གཉིས་ཐད་ནས་དཔེར་ན་དཀྱིལ་ཤར་ཁུལ་ལ་ཡིན་ན་དེང་སང་དམག་འཁྲུག་གི་འཁྲུག་ཆ་བརྟན་པོ་མེད་པའི་གནས་སྟངས་གཉན་འཕྲང་ཅན་ཅིག་ཡོད་རེད། ཡང་དེ་ནས་ག་བ་ག་ས་ལ་འཇིགས་སྐུལ་རིང་ལུགས་པས་ཀྱི་གཏོར་རྒོལ་བྱས་པའི་སྐབས་ཅིག་རེད། དཔལ་འབྱོར་གྱི་ཐད་ནས་རྙོག་དྲ་རྒྱ་ནག་དང་འདྲ་བྱས་བྱས་གང་ལྟར་འཛམ་གླིང་འཁྲུག་ཆ་དོད་པོ་འདིའི་སྐབས་དེ་ལ་ཡ་སྲིད་འཛིན་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ནོར་བུ་བསམ་འཕེལ་ལགས་གསུངས་པ་ནང་བཞིན་ཉམས་མྱོང་ལྡན་པ། འདི་ག་ལ་བློ་རྩ་བརྟན་པོ་ཅིག་འདི་གས་འདི་འོས་ཆོས་འདི་གས་ཆ་ཚང་ལྕམ་ཁི་ལིན་ཏོན་ལ་ཚང་ཡོད་པའི་འོས་སྦྱོར་གནང་བྱས། རེད། ལགས་སོ། ད་དེ་དགོང་དག་ད་གི་བརྗོད་བྱ་ད་མཉམ་དུ་ལས་ཀ་བྱེད་ཡ་རེད། དེའི་སྔོན་དུ་ལ་ད་ག་རེ་ཅིག་ལྕམ་ཧི་ལ་རི་ཁི་ལིན་ཏོན་ཅིག་ཁྱིམ་ཚང་སྐྱོང་མཁན་ཅིག་ཡིན་པ། ད་ཅིག་family value ལབ་པ་དེའི་སྐོར་ནས་ཡང་གལ་ཆེན་པོ་ཅིག་བཤད་སོང་ང་། ད་དཔེར་ན་མི་ཤེལ་ཨོ་བྷ་མ་དེ་ང་གཏམ་བཤད་གནང་མཁན་གཙོ་བོ་ཞིག་ཡིན་པ། མི་ཤེལ་ཨོ་བྷ་མ་གི་གསུང་བཤད་ཀྱི་ནང་ནས་ཡང་ཚོར་བ་ན་ག་འདྲ་ཅིག་བྱུང་། ལགས། ད་ལྟའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མས་ལྕམ་མི་ཤེལ་ཨོ་བྷ་མ་གི་གཟའ་མིག་དམར་གྱི་དགོང་དག་དེ་བཀའ་སློབ་གནང་དུས། གཅིག་ནས་ཁོང་གི་སྐུ་ཟླ་ད་ལྟ་སྲིད་འཛིན་ཨོ་བྷ་མ་མཆོག་གི་མཛད་རྗེས་ཀྱི་སྐོར་འབུར་དུ་བཏོན་གནང་བ་གང་ཞིག་ལ། ཨ་ནི་སྲིད་འཛིན་དེ་ལྕམ་ཁི་ལིན་ཏོན་སྲིད་འཛིན་ལ་འཁོད་པ་ཡིན་ན། ཨ་ནི་ཁོང་རང་ལྟ་བུ་ཡིན་ན་ཁོ་རང་གི་བུ་ཕྲུག་གཉིས་བུ་མོ་གཉིས་ཡོད་རེད་བ། ཁོ་ཚོ་མ་འོངས་དང་གང་ཅིའི་ཐད་ལ་ཡིན་ནའི་སྲིད་འཛིན་ལྕམ་ཁི་ལིན་ཏོན་ཨ་མི་རི་ཀའི་སྲིད་འཛིན་ཆགས་པ་ཡིན་ན་མ་འོངས་ཀྱི་ཐད་ལ་ཡིན་ན་བློ་གཏད་བཅོལ་ཐུབ་པ། ཡིད་ཆེས་འཕེར་དང་ལྷོད་པོ་ཡོང་ག་ཚོད་རེད། སེམས་ཁྲལ་མེད་པ་ཅིག་གི་ངང་ལ་ཡིད་ཆེས་བློས་འགེལ་ཐུབ་པ་ཅིག་ཡིན་པའི་གནས་ཚུལ་གསུངས་སོང་། རེད། ད་མི་ཤེལ་ཨོ་བྷ་མ་གི་ད་རུང་ཁོ་རང་གི་མོ་རང་གི་བུ་མོ་གཉིས་ཆ་ལ་དཔེ་མཚོན་བཞག་ནས་ཅིག་ད་མི་རིགས་ནག་པོ་བྲན་གཡོག་གི་ཟེར་ནོ་གི་འདི་ཁང་པ་ཞིག་གི་ནང་ངས་བུ་གུ་གཉིས་ཀ་དེ་ནས་རྩེད་མོ་ཟེར་ནས་བསྡད་ཐུབ་ཡ་ད་ཅིག་ཨ་མི་རི་ཀའི་འཕེལ་རྒྱས་དང་ད་མ་འོངས་རེ་ལྟོས་བྱ་ས་ཞིག་ཡིན་པ་དེའི་སྐོར་ནས་བྱུང་སོང་བ། དམངས་གཙོ་ཚོགས་པའི། ད་དཔེར་ན་ཅིག་སྲིད་འཛིན་ཨོ་བྷ་མ་འདྲ་ཡིན་ན་ཡང་ཅིག་ད་ག་རེ་དང་པོ་ཧི་ལ་རི་དང་ཁོ་རང་གཉིས་ཀྱི་སྲིད་འཛིན་དུ་འགྲན་རྩོད་བྱེད་ཡ་དང་རྗེས་ནས་མཉམ་དུ་ལས་ཀ་ལས་པའི་སྐབས་སུ་ཅིག་དཀའ་ངལ་ག་ཚོད་ཅིག་ལ་འཕྲད་ན་ཡང་ལྕམ་ཧི་ལ་རི་ཁི་ལིན་ཏོན་ད་ཅིག་ནི་མགོ་སྒུར་མཁན་མེད་ཡ་ཅིག་མཚམས་མི་འཇོག་མཁན་ཅིག་རེད་ཟེར་ནས་ངོ་སྤྲོད་དེ་འདྲ་བྱེད་ཀྱི་འདུག་ད་ད་རུང་དེ་ནང་གི་གསུང་བཤད་གནང་མཁན་གཙོ་བོ་ཅིག་ནོར་བསམ་འཕེལ་ལགས་བྷར་ནི་སན་ཌར་ཡིན་པ། ལགས་རེད། ད་ལྟ་ཐང་ཧི་ལ་རི་ཁི་ལིན་ཏོན་དང་འགྲན་རྩོད་ཀྱི་ནང་འགྲན་རྩོད་དཔེ་ཤུགས་ཆེན་པོ་བྱུང་ཡོད་རེད། ཁོ་རང་གི་ལས་དོན་དཔེ་ཡག་པོ་བྱུང་ཡོད་རེད། ཁོ་རང་གི་བསམ་ཤེས་དང་ཁོ་རང་གི་ལངས་ཕྱོགས་ག་འདྲ་ཞིག་རེད། ལགས་རེད། པདྨ་རྡོ་རྗེ་ལགས། ད་ལྟ་སྐུ་ཞབས་བྷར་ནི་སན་ཌར་ད་གོང་དུ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་འགྲན་བསྡུར་ནང་གི་ལྕམ་ཁི་ལིན་ཏོན་གྱི་ཁ་གཏད་ཆགས་ཡོད་རེད། ད་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡ་ཕལ་ཆེར་འགྲན་རྩོད་ཤུགས་ཆེན་པོ་བྱུང་ཡོད་རེད། འདི་འདྲ་རེད་དེ། ཡིན་ནའི་ད་ད་རེས་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་འདིའི་ནང་ལ་ཡ་ད་མཐའ་མ་དེ་ཐག་གཅོད་ལྕམ་ཁི་ལིན་ཏོན་ལ་ཡ་ད་འོས་མི་ཐོབ་ཡས་ཀྱི་འོས་གྲངས་ཆ་ཚང་ཚང་ཡོད་ཙང་གི་ད་མཐའ་མའི་ད་གནས་སྟངས་ཁོ་ཐག་ཆོད་པ་བཟོ་འདྲ་ཆགས་བསྡད་ཡོད་རེད་པ། འགྲན་བསྡུར་བྱེད་ཡས་ཀྱི་མཚམས་སླེབས་ཡོད་མ་རེད་དེ། ཡིན་ནའི་ད་ད་རེས་སྐུ་ཞབས་བྷར་ནི་སན་ཌར་གྱིས་ད་རེས་གསུང་བཤད་ཀྱི་སྐབས་ལ་ཡ་གལ་ཆེ་ཤོས་འདི། འོས་བསྡུའི་སྐབས་ལ་ཡ་ཨ་ནི་ཁོ་རང་རྩ་བའི་ཁོ་རང་དགུང་ལོ་བགྲེས་པོ་ཅིག་ཡིན་པ་ཡིན་ན་ཁོང་ལ་རྒྱབ་སྐྱོར་བྱེད་མཁན་དེ་ག་ཨ་མི་རི་ཀའི་སྤྱི་ཚོགས་ཀྱི་ནང་ལ་ཡ་མི་རབས་གཞོན་པ་དང་ཤེས་ཡོན་སློབ་སྦྱོང་ཡོད་མཁན་མཐོ་རིམ་སློབ་གྲྭར་འགྲོ་མཁན་དང་ད་ག་ནང་བཞིན་ལོ་གཞོན་པ་མང་པོ་ཞིག་གིས་ཁོ་རང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཐོབ་བྱས་དེ་ཟེར་དུས། འདི་གས་ལ་ཡ་ད་ཁོ་རང་གི་རེ་བ་དེ་སྐྱེ་མེད་ཞེ་པོ་ཅིག་བསྐྲུན་ཐུབ་ཡོད་ཙང་ཁོང་ཚོའི་རེ་བ་དེ་གས་ད་ཁོ་རང་ངས་ཆ་ཚང་སྒྲུབ་གལ་སྲིད་སྲིད་འཛིན་འོས་མི་ཐོབ་ཡིན་ད་ཁོ་རང་ད་འདི་གས་སྒྲུབ་ཡས་ཁོ་རང་གནང་ཡ་ཡོད་རེད། ད་ཡིན་ན་འདི་ཁོ་རང་ལ་སྲིད་འཛིན་འོས་མི་ཐོབ་མེད་ཙང་ཁོང་ཚོའི་གི་རེ་བ་དང་ད་ཁོ་རང་གི་ལངས་ཕྱོགས་གཙོ་བོ་དེ་ཨ་མི་རི་ཀའི་ནང་ལ་ཡ་ད་དེ་ཁོ་རང་ད་རྒྱུན་རིང་པོ་ཅིག་ཆབ་སྲིད་ནང་ལས་དོན་གནང་མྱོང་མཁན་ཡིན་ཙང་ག་ཨ་མི་རི་ཀའི་ནང་ལ་ཡ་དཔལ་འབྱོར་གི་གནས་སྟངས་དེ་ཆ་སྙོམས་མེད་པ་ཅིག་དང་། སྤྱི་ཚོགས་ཀྱི་མི་ཉུང་ཤས་ཤིག་གིས་10%ཙམ་ཅིག་གིས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་དེ་ཆ་ཚང་དེ་བཟུང་གི་ཡོད་པ་དང་རྒྱལ་ཁབ་90%ལྷག 80ལྷག་ཙམ་ཅིག་ལ་ཡ་དཔལ་འབྱོར་ཁེ་ཕན་འདྲ་མཉམ་མེད་པའི་གི་སྤྱི་ཚོགས་ཀྱི་གནས་སྟངས་དཔལ་འབྱོར་གྱི་གནས་སྟངས་འདི་ཅིག་ཆ་སྙོམས་བཟོ་ཡ་གི་ཁོ་རང་གི་འདི་ཐོག་ལ་ཤུགས་ཆེན་པོ་ཞེ་པོ་བརྒྱབ་པ་ཡིན་ཙང་དམིགས་བསལ་དེང་སང་སྤྱི་ཚོགས་ཀྱི་ནང་ལོ་གཞོན་པ་ཚོ་མང་པོ་ཅིག་ལ་ཤེས་ཡོན་ཡོད་པ་ཡིན་ན། ཅིག་མཐོ་རིམ་སློབ་གྲྭ་ཐོན་པ་ཡིན་ནའི་ལས་ཀ་མ་རག་པ་དཀའ་ངལ་དང་འདི་འདྲ་སྤྱི་ཚོགས་དཀའ་ངལ་མང་པོ་ཅིག་ཡོད་ཙང་འདི་འདྲའི་ཐོག་ལ་ཁོ་རང་གི་ལངས་ཕྱོགས་བརྟན་པོ་ཞེ་པོ་ཅིག་འཛིན་པ་འདི་ད་རེས་འོས་བསྡུའི་སྐབས་ལ་དྲིལ་བསྒྲགས་ལས་འགུལ་གནང་བ་གཅིག་པུ་མ་ཡིན་པའི་ཁོ་རང་མི་ཚེའི་ནང་སྐུ་ཚེའི་ནང་ལ་རྒྱུན་རིང་པོ་ཅིག་གི་གནད་དོན་འདི་ཚོའི་ཐོག་ལ་འགན་འཁུར་བཞེས་མཁན་ཅིག་ཡིན་ཙང་ལོ་གཞོན་པ་མང་པོ་ཞེ་པོ་ཅིག་ཁོ་རང་རྒྱབ་སྐྱོར་གནང་ཡོད་རེད་པ། ད་འདི་གའི་རྒྱབ་སྐྱོར་གནང་རྗེས་མཐའ་མ་དེ་ཁོ་རང་སྲིད་འཛིན་འོས་མི་ལ་ཡ་ཐོབ་མེད་པ་ཡིན་ན་ད་རེས་འདི་ཚོགས་ཆེན་ཐོག་ལ་གསུང་བཤད་ཀྱི་ནང་ལ་ཡ་ཨ་ནི་ཁོང་ཚོའི་གི་ང་རང་སྲིད་འཛིན་འོས་མིར་ཐོབ་མེད་པ་ཡིན་ན་ཁོང་ཚོའི་གི་དམིགས་ཡུལ་དང་རེ་བ་འདི་གས་ཨ་ནི་དམངས་གཙོ་ཚོགས་པའི་གི་ད་རེས་འདི་སྒྲུབ་སྲིད་འཛིན་ད་ལྕམ་ཁི་ལིན་ཏོན་ལ་རྒྱལ་ཁ་ཐོབ་པ་ཡིན་ན་འདི་རེ་བ་འདི་གས་སྒྲུབ་ཡས་གི་རེ་བ་བྱེད་ཀྱི་ཡོད་ཟེར་བའི་རེ་སྐུལ་ཤུགས་ཆེན་པོ་ཞིག་གནང་པ་ཐོག་ནས་ད་ ད་ལྟའི་དུས་སྐབས་འདི་ལ་ངས་ཨ་ནི་དམངས་གཙོ་ཚོགས་པ་ལ་ཡ་མཐུན་སྒྲིལ་བྱེད་མཁན་དུས་ཚོད་སླེབས་ཡོད་རེད། ཨ་ནི་ང་རང་གི་རྒྱབ་སྐྱོར་བྱེད་མཁན་མི་མང་ཚང་མས་ལྕམ་ཁི་ལིན་ཊོན་ལ་རྒྱབ་སྐྱོར་བྱས་བྱས་ལྕམ་ཁི་ལིན་ཊོན་དམངས་གཙོ་ཚོགས་པའི་སྲིད་འཛིན་དང་ད་ག་ནང་བཞིན་རྒྱལ་ཁབ་ཀྱི་སྲིད་འཛིན་ཐོབ་ཡས་ལ་རྒྱབ་སྐྱོར་ཅིག་ནུས་ཤུགས་གཅིག་སྒྲིལ་བྱེད་རོགས་ཅེས་ཁོ་རང་གིས་འབོད་སྐུལ་ཤུགས་ཆེན་པོ་ཅིག་གནང་བ་འདི་ཕལ་ཆེར་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། ཏག་ཏག་རེད། འཕྲིན་ལས་ཆོས་སྒྲོན་ལགས། ད་རུང་གསུང་བཤད་ནང་དོན་གཙོ་བོ་གཅིག་ད་སྲིད་འཛིན་ཟུར་པ་ད་བིལ་ཁི་ལིན་ཏོན་རེད། བིལ་ཁི་ལིན་ཏོན་གྱི་གསུང་བཤད་དེ་ལ་མི་མང་པོ་ཅིག་གིས་ཅིག་སྤྲོ་བ་ཕུལ་ནས་དོ་སྣང་བྱེད་ཀྱི་འདུག་ཁྱེད་དེ་ན་ག་འདྲ་ཅིག་བྱུང་སོང་། ལགས། ད་དེ་སྲིད་འཛིན་ཟུར་པ་བིལ་ཁི་ལིན་ཏོན་སྤྱིར་བཏང་ཁོང་གསུང་བཤད་གནང་ཡ་ལ་ཡ་མཆོག་ཏུ་གྱུར་པ་ཅིག་ལ་གྲགས་པ་ཆེན་པོ་རེད་བ། རེད། ཨ་ནི་སྲིད་འཛིན་ཁི་ལིན་ཏོན་གྱི་ད་སྐུ་ཟླ་ཅིག་གི་ངོ་བོའི་སྒང་ནས་ཨ་ནི་དེ་རྒྱས་འཛོམས་དེའི་ཐོག་ལ་གསུང་བཤད་གནང་པའི་སྐབས་ལ་ཨ་ནི་ལྕམ་ཁི་ལིན་ཏོན་འདི་ག་འདྲ་བུད་མེད་ཅིག་གི་ངོ་བོའི་ཐོག་ནས་ཨ་མ་ཅིག་གི་སྐྱེས་མ་ཅིག་གི་རྣམ་པ་དང་། བུད་མེད་ཅིག་གི་རྣམ་པའི་ཐོག་ནས་ཨ་ནི་སྤྱི་ཚོགས་ལ་འགྱུར་བ་གཏང་འདོད་ཡོད་པ་དེ་ཕུགས་རིང་པོའི་བསམ་བློ་བཏང་བྱས། འཆར་གཞི་ལྡན་པའི་ཐོག་ནས་ངང་རྒྱུད་རིང་པོའི་ངང་ནས་ཕྱག་ལས་གནང་ཐུབ་མཁན་ཅིག་ཡིན་པ། བྱམས་སྙིང་རྗེ་ལྡན་པ་ཅིག་ཡིན་པ་འདི་འདྲས་ཀྱི་རྣམ་པ་ཅིག་སྲིད་འཛིན་ཁི་ལིན་ཏོན་གྱིས་སྟོན་གནང་བ་རེད། རེད། ད་ཁི་ལིན་ཏོན་གྱི་སྲིད་འཛིན་ཟུར་པ་ཁི་ལིན་ཏོན་ད་གཏམ་བཤད་ཅིག་གསུངས་པ་ནང་བཞིན་ད་དངོས་གནས་གཏམ་བཤད་གནང་མཁས་པོ་རེད། དཔེ་སྙན་པོ་གསུང་གི་འདུག་ད་ད་རུང་ཁོ་རང་གི་བརྗོད་བྱ་གཙོ་བོ་ནང་གི་གཅིག་གཙོ་བོ་གཅིག་ད་ལྕམ་ཧི་ལ་རི་ཁི་ལིན་ཏོན་ཡིན་ན་ཅིག་ལོ་ཆུང་ཆུང་ཡིན་དུས་ནས་ཞབས་ཕྱི་སྒྲུབ་ཡ། སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། འགྱུར་བ་བཏང་གནང་ཡ་ལ་ཡ། དེའི་ཕྱོགས་ནས་དཔེ་དེ་གལ་ཆེན་པོ་ཅིག་ཡོད་ཡ། དེ་བཞིན་དུ་ཡང་ཅིག་ཕོ་བྲང་དཀར་པོ་ནང་ང་བོར་བ་ནས་ཡོང་ན་འགྲིག་གི། གྲོས་ཚོགས་འཐུས་མི་ཆགས་པ་ཡིན་ན་འདྲ་གི། ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་བྱས་ཡིན་ན་འདྲ་གི། ད་ཚང་མ་དཔེ་ཡུན་རིང་པོ་ཞིག་ལ་སྤྱི་ཚོགས་ཞབས་ཞུ་སྒྲུབ་ཡ་གལ་ཆེན་པོ་ཡིན་པ་དེ་སྐོར་ནས་གསུངས་སོང་ང་། ལགས། རེད། ད་མང་ཚོགས་ཀྱི་མ་ཐོག་ནས་ཁོང་སྐུ་ཟླ་ཡིན་དུས་ཙམ་པ་རྟག་པར་སྒེར་གྱི་མཇལ་འཕྲད་ཡོད་དུས་སྒེར་གྱི་རྣམ་པ་ཅིག་གི་ཐོག་ནས་ལྕམ་ཁི་ལིན་ཏོན་སྲིད་འཛིན་ལ་འཁོད་པ་ཡིན་ན་འོས་པོ་ཡོད་པའི་འོས་སྦྱོར་གནང་སོང་། རེད། ད་ད་ག་རང་རེད། ད་ད་རུང་ད་ཐེངས་ཀྱི་འདི་རྒྱས་འཛོམས་ཚོགས་ཆེན་འདི་གི་སྐབས་ལ་ཡང་གཙོ་བོ་གཅིག་སྲིད་འཛིན་གྱི་འོས་མི་མིང་འདོན་བྱས་ཡ་རེད། སྲིད་འཛིན་གཞོན་པ་གི་འོས་མི་མིང་འདོན་བྱས་ནས་དང་ལེན་བྱས་སོང་ང་། ནོར་བསམ་འཕེལ་ལགས། སྲིད་འཛིན་གཞོན་པ་དེ་གི་མིང་འདོན་བྱས་ཡ་དེ་སུ་རེད། དེ་ངོ་སྤྲོད་བྱས་ན། ལགས་རེད། ད་ལྟ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཁི་ལིན་ཏོན་ཁོ་རང་གི་ཕྱག་རོགས་ཅིག་སྲིད་འཛིན་གཞོན་པ་ཅིག་བདམས་དགོས་ཀྱི་ཡོད་རེད་པ། འདི་ཁ་སང་ད་ལྟ་ཚོགས་ཆེན་གྱི་ཉི་མ་གཅིག་སྔོན་ལ་ཡིན་པ་གི་ཁོ་རང་གསལ་བསྒྲགས་གནང་སོང་ང་། འདི་ཁོ་རང་གི་སྐུ་ཞབས་ཨ་མི་རི་ཀའི་ད་ལྟ་ང་ཚོའི་མངའ་སྡེ་ཝིར་ཇི་ནི་ཡ་གི་ཨ་ནི་སྲིད་སྐྱོང་ཟུར་པ་རེད་པ། སྲིད་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་གི་ གྲོས་ཚོགས་ཀྱི་མི་འཐུས་མི་རེད་པ། ཚོགས་མི་རེད་པ། སྐུ་ཞབས་ཊིམ་ཁེན་ལ་ཨ་ནི་ཁོ་རང་འདེམས་བསྐོ་གནང་གི་ཡོད་ཞེས་ཀྱི་གསལ་བསྒྲགས་གནང་བའི་སྐབས་དེ་ཡ་ཨ་ནི་སྐུ་ཞབས་ཊིམ་ཁོ་རང་ཨ་ནི་རྦད་ག་རེ་ཟེར་དགོས་རེད། ཨ་ནི་མཐུན་སྒྲིལ་གྱི་ཟམ་པ་འཛུགས་མཁན་ཞིག་རེད་མ་གཏོགས་འགོག་རྐྱེན་གྱི་གྱང་རྩིག་བརྩིགས་མཁན་ཞིག་མ་རེད་ཞེས་ཁོ་རང་གི་ངོ་སྤྲོད་བྱེད་སྟངས་ཅིག་ཡོད་རེད་པ། ལྕམ་ཁི་ལིན་ཏོན་གྱིས་འདི་ཟེར་དུས་ཕར་ཕྱོགས་དེ་ལས་ཅིག་ཟུར་ཟ་བྱས་པ་ཞིག་གི་ཐོག་ནས་ཁོ་རང་མི་སྣ་འདི་འདྲ་ཅིག་རེད། རྒྱུན་རིང་ཆབ་སྲིད་ཀྱི་ནང་ལ་ཉམས་མྱོང་ཡོད་མཁན་ཅིག་འདི་འདྲ་ཅིག་རེད་ཞེས་ངོ་སྤྲོད་གནང་བའི་ཐོག་ནས་ད་ཁོ་རང་དམངས་གཙོ་ཚོགས་པའི་སྲིད་འཛིན་གཞོན་པའི་འོས་མིར་གཏན་འཁེལ་བ་རེད་པ། ཁོ་རང་གི་ལོ་རྒྱུས་འདི་འདྲ་རེད་ཤག་སྐུ་ཞབས་ཊིམ་ཁེན་ཁོ་རང་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོ་ལ་ཡ་སློབ་གྲྭ་སློབ་གཉེར་གནང་བའི་རྗེས་ལ་ཡ་བླ་མ་དུས་རིང་དེ་ཡ་ལོ་གཅིག་གི་རིང་ལ་ཡ་ཨ་མི་རི་ཀའི་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཧུན་ཌུ་ར་སི་ནང་ལ་ཡ་ཁོ་རང་ད་ཡེ་ཤུའི་ཆོས་འཆད་སྤེལ་དང་ད་ག་ནས་སྤྱི་ཚོགས་ཀྱི་བདེ་དོན་རོགས་པ་བྱེད་མཁན་འདི་འདྲ་གི་ཕྱག་ལས་གནང་འདུག་བ། འདི་འདྲ་གནང་བའི་ཐོག་ནས་ཁོ་རང་ཅིག་དབུས་ཕྱོགས་ཨ་མི་རི་ཀ་རེད། ད་མངའ་ཁུལ་འདིའི་ནང་གི་ཅིག་མི་མང་དཀྱུས་མ་དེ་གའི་གི་མི་ཚེའི་ནང་གི་དཀའ་ངལ་ག་རེ་ཡོད་པ་དེ་གའི་དངོས་སུ་མཐོང་ཚོར་ཡོང་བྱུང་བའི་ཉམས་མྱོང་འདིའི་ཐོག་ནས་ཁོ་རང་ཚུར་ཨ་མི་རི་ཀའི་ཆབ་སྲིད་ནང་ལ་ཞུགས་བྱས་འདི་འདྲའི་གནད་དོན་འདི་འདྲའི་སྒང་ལ་ཡ་ཨ་ནི་དཔེ་དེ་ཕྱག་ལས་གནང་ཡ་གི་སེམས་ཁུར་ཆེན་པོ་ཅིག་སེམས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས་ཐོག་ནས་ཨ་ནི་ཁོ་རང་ཝིར་ཇི་ནི་ཡ་མངའ་སྡེ་ཐོག་མ་ད་ལྟ་ཝིར་ཇི་ནི་ཡ་མངའ་སྡེ་གྲོང་ཁྱེར་ལྟེ་བ་རིཆ་མོན་གྱི་གྲོང་སྡེ་འཛིན་སྐྱོང་གི་འཐུས་མི་གནང་། དེའི་རྗེས་ལ་ཡ་ཨ་ནི་གྲོང་ཁྱེར་གྱི་སྤྱི་ཁྱབ་གནང་། དེའི་རྗེས་ལ་ཡ་ད་ཝིར་ཇི་ནི་ཡ་མངའ་སྡེ་གི་སྤྱི་ཁྱབ་གནང་བྱས། འདི་མཐའ་མ་དེ་ཨ་མི་རི་ཀའི་2012ཀྱི་ལོ་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ལ་ཡ་འོས་འདེམས་བྱུང་བའི་ཐོག་ནས་ད་ལྟ་ད་ཕྱག་ལས་གནང་བཞིན་པ་འདི་འདྲའི་གི་ཉམས་མྱོང་ཅན་ཅིག་ཡིན་པ་ཞིག་དང་། དམིགས་བསལ་ཨ་ནི་ཁོ་རང་མ་གི་ལྷོ་དབུས་ཕྱོགས་ཨ་མི་རི་ཀའི་མི་མ་གི་ལེ་ཊིན་ཨ་མི་རི་ཀའི་མངའ་ཁུལ་འདིའི་ནང་གི་སྐད་ཡིག་དེ་ཡང་གསལ་པོ་ཞེ་པོ་ཤེས་མཁན་ཅིག་ཡིན་པའི་ཐོག་ནས་ཅིག་ཨ་མི་རི་ཀའི་ནང་སྤྱི་ཚོགས་ནང་ལ་ཅིག་ལེ་ཊིན་ཨ་མི་རི་ཀའི་མི་མང་པོ་ཞིག་མི་རིགས་མང་པོ་ཞེ་པོ་ཅིག་ཡོད་པ་འདི་ཚོ་ལ་ཅིག་སེམས་འགུལ་ཐེབས་ཡ་ཅིག་མི་འདིའི་གི་ང་ཚོའི་གི་བདེ་སྡུག་ཚོར་སྣང་འདུག་ཤེས་ཀྱི་འདུག་བསམ་ཡ་གི་རེ་བ་རྒྱག་ཡ་ཅིག་ཤུགས་རྐྱེན་འདི་གི་ཕལ་ཆེར་དམངས་གཙོ་ཚོགས་པ་ལ་ཡ་ཕན་ཐོགས་ཡོང་ཡ་གི་འདི་འདྲ་མཐོང་གི་ཡོད་པ་འདྲ། རེད། ལགས་སོ། ད་ང་ཚོ་དུས་ཚོད་མང་པོ་ཞིག་མི་འདུག་འཕྲིན་ལས་ཆོས་སྒྲོན་ལགས། ད་བདུན་ཕྲག་སྔོན་མ་ནང་ལ་ད་རྣམ་པ་གཉིས་ཀ་གི་འདི་ཨ་རིའི་ནང་གི་ད་ག་རེ་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་གི་སྐོར་ནས་ཡང་ངོ་སྤྲོད་བྱས་ཡ་རེད་ལ། ད་ཐེངས་འདི་ང་རང་ཚོ་མང་གཙོ་ཚོགས་པ་གི་སྐོར་འདི་རེད། ཚོགས་ཆེན་འདི་གཉིས་ཀ་གཉིས་ཆ་ལ་བལྟས་ནས་ཡོང་ན་ཁོང་གཉིས་མ་འདྲ་ས་ག་རེ་ཞིག་མཐོང་སོང་། མ་འདྲ། གཅིག་ཨ་ལས་འདྲ་གཅིག་ཞུས་པ་ཡིན་ན། གཉིས་ཆ་ལོ་འཆར་འགོད་ཐབས་ཇུས་ཞེ་དྲག་བཏིང་གནང་བྱས་འཆར་གཞི་སྒྲིག་གནང་པ་གཅིག་དང་། ཨ་ནི་གཉིས་ཆ་ལོག་ལ་ཡ་ཚོགས་པའི་ནང་ཁུལ་དང་དེ་བཞིན་རྒྱལ་ཁབ་སྤྱི་ཡོངས་ལ་རྡོག་རྩ་གཅིག་སྒྲིལ་དགོས་རེད་ཟེར་ཡ་དེ་ནན་བརྗོད་ཤུགས་ཆེན་པོ་ཞེ་དྲག་གནང་བ་རེད། ཡིན་ནའི་སྤྱི་མཐུན་ཚོགས་པའི་གི་རྒྱས་འཛོམས་ཀྱི་སྐབས་ལ་དཔེར་ན་ད་ལྟ་སྐུ་ཞབས་ཌོ་ནལ་ཊམ་གྱི་སྐབས་དེ་དུས་ཀྱི་ཁ་གཏད་ཊེཌ་ཁུ་རུ་ཛི་གིས་གསུང་བཤད་གནང་དུས་ཙམ་པ། སྐུ་ཞབས་ཌོ་ནལ་ཊམ་ལ་རྒྱབ་སྐྱོར་གྱི་རྣམ་པ་གསལ་པོ་ཞིག་གི་གསུང་བཤད་ཤུགས་ཆེན་པོ་དེ་འདྲ་གནང་ཡོད་མ་རེད་བ། ད་གནང་མ་གནང་བ་བྱས་དེའི་མཇུག་གུ་ཨ་ནི་སང་ཉིན་དེ་ལབ་གླེང་མང་པོ་ཅིག་ལྷག་ཡོད་རེད། ཡིན་ནའི་དམངས་གཙོ་ཚོགས་པའི་ངོས་ལ་ཆ་བཞག་པ་ཡིན་ན་ད་ལྟ་ལྕམ་ཁི་ལིན་ཊོན་གྱི་ཁ་གཏད་གཙོ་བོ་སྐུ་ཞབས་བྷར་ནི་སན་ཌར་སི་ལ་རྩ་བའི་ཚོགས་པའི་གི་འཐུས་ཚབ་དང་དེ་འདྲས་ཀྱི་ངོས་ནས་དྲང་པོ་མ་བྱུང་པའི་གནས་ཚུལ་དང་དེ་འདྲས་ཅིག་རྒྱས་འཛོམས་མ་ཚོགས་ཀྱི་འགོ་དེ་གནས་ཚུལ་ལྷག་པ་རེད། འདི་སྒང་ལ་ཁོང་གི་རྒྱབ་སྐྱོར་བ་ཚོས་ཡིན་ནའི་ཚོར་བ་དྲག་པོས་ཀྱིས་འདིའི་ཐད་ལ་ངོ་རྒོལ་གནང་གི་ཡོད་རེད། དེ་ལས་སྐུ་ཞབས་བྷར་ནི་སན་ཌར་སི་གིས་ཚོགས་པའི་གཅིག་སྒྲིལ་དང་དེ་གས་ལ་ཡ་གལ་ཆེ་གནང་བྱས་སོ་སོ་མ་དྲང་པོ་བྱུང་ནས་འདི་མི་རྒྱུ་བཏང་གནང་བྱས་ལྕམ་ཁི་ལིན་ཊོན་ལ་ཨ་ནི་ཨ་རིའི་སྲིད་འཛིན་གྱི་འོས་མི་ལ་རྒྱབ་སྐྱོར་གནང་གི་ཡོད་གསུང་ཡ་དང་དེ་གས་སྤེལ་གནང་བ་རེད་ར། རེད། ནོར་སྲུང་ལགས་ཀྱིས་མ་འདྲ་ས་ག་རེ་མཐོང་ཡོད་ན་གཞན་དག་མ་འདྲ་ས་ད་ལྟ་འཕྲིན་ལས་ཆོས་སྒྲོན་ལགས་གསུངས་ནང་བཞིན་རེད། གཙོ་བོ་ད་རེད། རྒྱལ་ཡོངས་ཚོགས་ཆེན་གཉིས་ཆ་ད་མི་མང་ཚང་མས་མཐོང་ཡོད་རེད། མིག་གིས་མཐོང་ཡིན་ན་གཙོ་བོ་དེ་འདིའི་ནང་ཚོགས་ཆེན་འདིའི་ཐོག་ཚོགས་པ་སོ་སོའི་གི་མི་སྣ་འགོ་ཁྲིད་དེ་གས་ཀྱི་གཏམ་བཤད་གནང་ཕྱོགས་རེད། དེ་ནང་ནས་སྲིད་འཛིན་འོས་མི་དངོས་གཞི་ད་ཌོ་ནལ་ཊམ་དང་ལྕམ་ཁི་ལིན་གཉིས་ཆ་གི་གསུང་བཤད་གནང་ཕྱོགས་ནང་དོན་གྱི་ཐོག་ནས་ཅིག་ད་ཁོ་རང་ཚོ་འགྲེལ་བཤད་བྱེད་སྟངས་བྱས་པ་ཡིན་ན་ཅིག་དམངས་གཙོ་ཚོགས་པའི་གཏམ་བཤད་འདི་གའི་ནང་དོན་ཚང་མ་ཨ་མི་རི་ཀའི་རྒྱལ་ཁབ་འདི་དང་སྤྱི་ཚོགས་འདི་ནང་ལ་ཡ་ཅིག་མི་རིགས་མང་པོ་དང་ཆོས་ལུགས་མང་པོ་དང་ཅིག་ལྟ་ཚུལ་མང་པོ་དང་ཅིག་སྣ་ཚོགས་རྣམ་པ་སྣ་ཚོགས་ཅིག་ཡོད་པ་འདི་ཚོ་ཅིག་ནང་ཁུལ་ཁ་བྲལ་གཏོང་ཐབས་མ་ཡིན་པའི་ཐོག་ནས་ནུས་ཤུགས་གཅིག་སྒྲིལ་བྱས་ཀྱི་བཟང་ཕྱོགས་ཚོ་ལ་ཡ་བསམ་བློ་བཏང་བྱས་བཏང་པ་ཡིན་ན། ཨ་ནི་མི་མང་སྤྱི་ཚོགས་མཐུན་སྒྲིལ་བྱུང་བའི་ཐོག་ནས་རྒྱལ་ཁབ་ཀྱི་ནུས་ཤུགས་གོང་མཐོར་འགྲོ་ཡ་ཅིག་རེད། འདི་བརྗོད་གཞི་སྙིང་དོན་ར་ཅིག་བཟུང་བྱས་དམངས་གཙོ་ཚོགས་པའི་ཐོག་ནས། ད་ཕར་ཕྱོགས་དེ་སྤྱི་མཐུན་ཚོགས་པའི་ཐོག་ནས་ཅིག་གཙོ་བོ་ད་ལྟ་ཁོ་རང་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཊམ་ཁོ་རང་གི་བསམ་ཚུལ་རྒྱུན་དུ་ད་སྔོན་འགྲོའི་འོས་བསྡུ་སྐབས་ནས་ཅིག་གཏམ་བཤད་གནང་ཚུལ་དང་དེ་འདྲའི་ཐོག་ནས་ཅིག་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཡ། ཅིག་ཕྱོགས་མང་པོ་ཅིག་ལ་ཡ་ཅིག་སེམས་ཁྲལ་བྱེད་དགོས་ཡ་དང་ཅིག་འུར་སྒྲོག་བྱེད་དགོས་ཡ་རིགས་ཀྱི་ཁོ་རང་གཏམ་བཤད་བྱེད་ཚུལ་འདི་འདྲ་བྱུང་པ་ཡིན་ཙང་ཨ་ནི་ཅིག་སྤྱི་མཐུན་ཚོགས་པའི་གཏམ་བཤད་བྱེད་ཕྱོགས་ཁོ་རང་དམིགས་བསལ་དང་འོས་མི་ཁོ་རང་ཅིག་ཌོ་ནལ་ཊམ་གྱི་བསམ་ཚུལ་དང་སྐད་ཆ་བཤད་ཕྱོགས་འདི་ཚོ་བལྟས་པ་ན་ཅིག་མི་མང་མང་པོ་ཅིག་བློ་འཚབ་བྱེད་དགོས་མ་ཟད་པའི་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ནང་ཁོངས་ནས་ཡིན་པས་ཡིན་ན་ཚོགས་ཆེན་སྐབས་ལ་ཁོ་རང་100%་རྒྱབ་སྐྱོར་བྱེད་མ་ཐུབ་པའི་གི་གནས་ཚུལ་མང་པོ་ཆགས་པ་རེད་པ། རིམ་པས་ཆགས་ནས་པའི་མཐའ་མའི་ཚོགས་ཆེན་གྱི་ཐོག་ལ་ཡིན་ནའི་ཁོ་རང་ལ་ཡ་རྒྱབ་སྐྱོར་ཆ་ཚང་ཞུ་ཐུབ་ཡོད་མ་རེད། དཔེར་ན་ཊེཌ་ཁུ་རུ་ཛི་འདི་འཕྲིན་ལས་ཆོས་སྒྲོན་ལགས་གསུངས་པ་ནང་བཞིན་རེད། ཁོ་རང་རྒྱབ་སྐྱོར་གནང་ཡོད་མ་རེད་ཚོགས་ཆེན་ཐོག་ལ་ཡ། རེད། འདི་འདྲས་སྲིད་དུས་ཅིག་སྤྱི་མཐུན་ཚོགས་པའི་གི་ཚོགས་པ་རང་གི་ཅིག་ལྟ་བ་ཅིག་རེད་པ། ལྟ་གྲུབ་འདི་དང་ཌོ་ནལ་ཊམ་གྱི་བསམ་ཚུལ་འདི་གཉིས་ཅིག་མཐུན་གྱི་ཡོད་མེད་ཐོག་ལ་ཡ་མི་མང་ཚོ་ཡིན་ན་སེམས་ཁྲལ་བྱེད་དགོས་ཡ་དང་འདི་འདྲ་ཅིག་ཆགས་མེད་འགྲོ་བསམ་གྱི་འདུག་རེད་པ། འདི་དང་ཨ་ནི་སྤྱི་མཐུན་ཚོགས་པ་ལ་ཡིན་ན་ཚོགས་པའི་གི་མི་སྣ་ཆེ་གྲས་འདི་གས་འདི་ཆེ་གྲས་ཚང་ཕེབས་མ་སོང་ང་རྒྱས་འཛོམས་འདིའི་སྐབས་ལ། ཡིན་ནའི་དམངས་གཙོ་ཚོགས་པའི་སྐབས་ལ་ཁོ་རང་ཚོའི་གི་མིང་ཆེ་གྲས་ཆེ་ཚད་མི་སྣ་ཆེ་གྲས་ཁག་ཕེབས་བྱས་རྒྱབ་སྐྱོར་དང་འོས་སྦྱོར་འདི་གས་གནང་བ་རེད་པ། དཔེ་མཚོན་བཞག་ན། དཔེར་ན། ད་དཔེར་ན་ཌོ་ནལ་ཊམ་རི་པབ་ལི་ཀན་དམངས་གཙོ་སྤྱི་མཐུན་ཚོགས་པའི་གི་རྒྱས་འཛོམས་སྐབས་ལ་ཡིན་ན་སྲིད་འཛིན་ཟུར་པ་བུཤ་རྣམ་པ་གཉིས་ཕེབས་ཡོད་མ་རེད། འདིའི་སྒང་ལ་སྲིད་སྐྱོང་མངའ་སྡེའི་སྲིད་སྐྱོང་འདི་འདྲས་དང་གྲོས་ཚོགས་འཐུས་མི་ཆེ་གྲས་འདི་འདྲས་ཕེབས་ཡོད་མ་རེད་པ། རེད། ཡིན་ནའི་དམངས་གཙོ་ཚོགས་པའི་སྐབས་ལ་ད་ང་ཚོས་གཟིགས་པ་ནང་བཞིན་རེད། སྲིད་འཛིན་ཟུར་པ་ཁི་ལིན་ཊོན་ད་སྤྱི་བཏང་ནས་ད་སྐུ་ཟླ་རེད། དེ་ལས་རེད། ཨ་ནི་ཨོ་བྷ་མ་དང་ཁོ་རང་ཚོ་ཚང་མ་ཕེབས་བྱས་འོས་སྦྱོར་ཚ་ཚ་འུར་འུར་ངང་ལ་གནང་བ་རེད། རེད། ད་རུང་སྲིད་འཛིན་ཟུར་པ་ཁ་ཊར་གྱིས་ར་ཡང་བརྙན་པར་གྱི་སྒང་ནས་ག་རེ་གསུང་བཤད་གནང་ཡོད་རེད། དེ་བྱས་ཨ་ནི་དེ་ནས་གཅིག་ཌོ་ནལ་དེ་དམངས་གཙོ་ཚོགས་རི་པབ་ལི་ཀན་སྤྱི་མཐུན་ཚོགས་པའི་གི་རྒྱས་འཛོམས་སྐབས་ལ་ཡིན་ན་འོས་མི་ཌོ་ནལ་ཊམ་གྱིས་ཡིན་ནའི་ད་ཨ་མི་རི་ཀའི་ནང་ལ་སྐྱོན་ཆ་མང་པོ་ཅིག་ཡོད་པ་དང་གཅིག་ཏག་ཏག་མ་འགྲིག་པའི་གི་རྣམ་པ་འདྲ་བོ་ཅིག་དང་ཨ་ནི་ཞེད་སྣང་གི་རྣམ་པ་འདྲ་བོ་ཅིག་མང་པོ་ཅིག་བསྐུལ། ཡིན་ནའི་དེ་ལ་ལྡོག་བྱས་མང་གཙོ་ཚོགས་པ་ཌེ་མོ་ཀེ་རེ་ཊིག་པར་ཊི་གིས་ཡིན་ན་ཅིག་ཨ་མི་རི་ཀའི་ནང་ལ་ད་ག་རེ་ཐོག་ལ་ཡིན་ནའི་དཔེ་ཡག་པོ་ཡོད་པ་དང་ད་དུང་ཕུགས་ལ་འདི་ལས་ཡག་རུ་འགྲོ་ཡག་གི་རྣམ་པ་དང་ཚོར་བ་སྤེལ་གནང་སོང་། ལགས་སོ། ལགས་སོ། ཐུགས་རྗེ་ཆེ་ཞུ་ཡིན། རྣམ་པ་གཉིས་ཀ་ཐུགས་རྗེ་ཆེ། དེ་རིང་ང་རང་ཚོ་ད་ད་རུང་དུས་ཚོད་ད་མང་པོ་ཞིག་ལྷག་གི་མི་འདུག་བརྗོད་བྱ་གཉིས་པ་སྒང་ལ་འགྲོ་གི་ཡོད་ཙང་འདི་ནས་མཚམས་འཇོག་གི་ཡིན། ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ད་ལས་རོགས་འཕྲིན་ལས་ཆོས་སྒྲོན་ལགས་དང་ནོར་བཟང་འཕེལ་ལགས་གཉིས་ཀ་ཡིན། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་འདི་ནས་ཚུར་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།